ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་འདིའི་ཚེས་12ཉིན་ཨ་མི་རི་ཀའི་གྲོས་ཚོགས་ནང་ཁྲོམ་ལིན་ཐོ་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གིས་གོ་སྒྲིག་བྱས་ནས་བོད་ནང་གི་ཆོས་དད་རང་དབང་སྐོར་ལ་ཉན་ཞིབ་ཚོགས་འདུ་ཞིག་ཚོགས་ཡོད་པ་རེད། སྐབས་དེར་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་འགྲེལ་བརྗོད་གནང་མཁན་གཅིག་ནི་ཨ་རྒྱ་རིན་པོ་ཆེ་ཚང་རེད། ཨ་རྒྱ་རིན་པོ་ཆེ་ཚང་ཡིན་ན་ཨ་མདོ་སྐུ་འབུམ་དགོན་པའི་དགོན་བདག་ཡིན་ལ། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་དང་། ལྷག་པར་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་མཚན་ངོས་འཛིན་གནང་ཕྱོགས་ཐད་ལ། རྒྱ་ནག་གཞུང་གི་བྱེད་སྟངས་ལ་ངོ་རྒོལ་བྱས་ནས། ཕྱི་ལོ་1998ལོ་ཨ་མི་རི་ཀའི་ནང་བཙན་བྱོལ་དུ་ཕེབས་ནས། དེང་སྐབས་ཡིན་ན་ཨིན་ཌི་ཡ་ན་མངའ་སྡེ་སྦི་ལོ་མིན་ཊོན་གྲོང་ཁྱེར་ནང་ཡོད་པའི་བོད་དང་སོག་པོ་གི་རིག་གཞུང་ལྟེ་གནས་ཁང་དང་། ནུབ་ཕྱོགས་སྐུ་འབུམ་བྱམས་བརྩེ་གླིང་གི་འགན་འཛིན་གནང་བཞིན་ཡོད་པ་རེད། དེ་རིང་ཨ་རྒྱ་རིན་པོ་ཆེ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་ནས་ང་ཚོ་འདྲི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། གོ་སྐབས་གནང་ནི་རེད། བཀའ་དྲིན་ཆེ། རིན་པོ་ཆེ། ད་དེ་རིང་ཚེས་12ཀྱི་ཉིན་ཁར་ཨ་མི་རི་ཀའི་གྲོས་ཚོགས་ནང་དུ་ད་བོད་ནང་གི་ཅིག་ཆོས་དད་རང་དབང་སྐོར་ལ་ཉན་ཞིབ་ཚོགས་འདུ་ཞིག་ཚོགས། ད་རིན་པོ་ཆེ་དེ་ལ་ཕེབས་ཡོད་ནི་རེད། ཅིག་ཉན་ཞིབ་ཚོགས་འདུ་འདི་ག་འདྲ་ཅིག་བྱུང་སོང་དགོངས་ཀྱི་ཡོད། ཉན་ཞིབ་ཚོགས་འདུ་ཐེངས་རེ་རེའི་ནང་འདི་སྒང་ལ། ད་དགོས་དོན་འོག་གི་རྒྱ་ཆེ་ནོ། ནང་དོན་གཏིང་ཟབ་ནོ། དེ་ནས་མཇུག་མཐར་དུ་འབྲས་བུ་དཔེ་ཡག་པོ་ཡོང་རྒྱུ་གི་དེ་མོ་རེ་བ་ཡོད། ད་ཐེངས་དེ་ཡིན་ན་ཚོགས་འདུ་དཔེ་ཡག་པོ་བྱུང་སོང་བསམ་གི། རེད། ད་ཚང་དམིགས་བསལ་ཅིག་ཡིན་ན་འདི། རྒྱ་ནག་གི་བཙོན་ཁང་ནང་ཡིན་འདི་གྲོངས་སོང་བའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་ཉི་མ་ལྷ་མོ་ཕེབས་འདུག་བ། ཅིག་དེ་ལ་ཡང་ཅིག་ད་ངུ་ངག་དང་བཅས་ཏེ་ཅིག་ཁོ་ཚང་གི་ནང་མི་གི་བདེ་སྡུག་དང་། ད་རྒྱལ་སྤྱིའི་སྒང་ནས་ཅིག་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་གྲོངས་སྟངས་ལ་ཅིག་ཞིབ་འཇུག་བྱེད་དགོས་ཟེར་འབོད་སྐུལ་བྱས་སོང་བ། ཅིག་རིན་པོ་ཆེ་གིས་དེ་ཚོ་ག་རེ་དགོངས་ཀྱི་འདུག་ད་ལྟ་དངོས་གནས་དཔེ་དེ་ཡག་པོ་ཞེ་དྲག་རེད། ད་ཨ་མི་རི་ཀ་མ་གཏོགས་རང་དབང་གི་རྒྱལ་ཁབ་དེ་མོ་ཟིག་མིན་གི། རང་གི་གྱོང་གུད་ཆི་མོ་ཟིག་ཡོད་ན། གནས་ཚུལ་ཆི་མོ་ཟིག་ཡོད་ན། ད་འཛམ་གླིང་མི་མང་འོག་གི་བཤད་ཐུབ་ནོ་གི་དེ་མོ་གོ་སྐབས་ཟིག་མེད་གི་མོ། དེ་དང་ད་ད་སྐབས་འདི་མོ་ཟིག་གོ་སྐབས་ཟིག་བྱུང་བའི་འོག་གི། ད་ཨ་རི་གཙོ་བྱས་པའི་དེ་ནས་རང་དབང་གི་རྒྱལ་ཁབ་ཧ་ནས་འོག་གི་འདི་མོ་ཟིག་སྐད་འབོད་ཟིག་ཡེད་ཐུབ་ནོ་དེ་འོག་གི་དཔེ་ཤིན་ཏུ་གལ་ཆེ་གི་འདུག་གི། ལགས་སོ། ད་དེ་རིང་ང་གཉིས་ཀྱི་བརྗོད་གཞི་དེ་ན་བོད་ནང་གི་ཆོས་ལུགས་རང་དབང་གི་སྐོར་རེད། དེ་རིང་གི་ཉན་ཞིབ་ཚོགས་འདུ་དེ་ར་དེ་གི་སྐོར་རེད། རེད། ད་བོད་ནང་གི་ཅིག་ཆོས་དད་རང་དབང་སོང་དུས་སྒང་ལ་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་པ་ནས་འགོ་ཚུགས་ཡ་འདྲ་བོ་ཅིག་རེད། ད་དཔེར་ན་རྒྱ་ནག་གུང་ཁྲན་ཏང་གིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཅིག་དབུ་ཚུགས་ག་རེད་ཟེར་གསལ་བསྒྲགས་བྱས་དུས་སྒང་ལ། ཕྱི་ལོ་1949གི་ཟླ་བ་10པའི་ཚེས་1ཉིན་ཁར། ད་བོད་མ་གཏོགས། བོད་དྲ་ཐའེ་ཝན་མ་གཏོགས་ཕལ་ཆེར་བཅིངས་འགྲོལ་ཡེད་བཏང་ང་ཟེར་སྐད་ཆ་ཅིག་ཡོད་ན། ད་ཡིན་ན་ར་ཨ་མདོ་དང་ཁམས་གི་བོད་ཀྱི་ཤར་ཕྱོགས་མང་ང་ཟིག་ག་རྒྱ་ནག་དམག་གིས་བཙན་འཛུལ་ཡེད་སྐྱོད་གི་མོ། ག་དུས་ཟིག་ནས་བོད་ཀྱི་ཅིག་ནང་ཆོས་ལ། ད་ཆི་ཟེར་དགོས་ན་ཅིག་དཀའ་ངལ་ཅིག་འཕྲད་ཡ་རེད་དགོངས་ཀྱི་ཡོད་རིན་པོ་ཆེ། ད་དེ་ལོ་རབས་50གི་མཇུག་དེ་ནས། ད་ལོ་རབས་60གི་ད་འགོ་ནས་བ་ལས་ད་རིག་གནས་གསར་བརྗེ་ཚ་དྲག་གི་ད་འོག་གི་དཀའ་ངལ་ད་གནད་དོན་མང་བོ་བྱུང་ནོ་གི་རྒྱུ་མཚན་དེ་མོ་རེད། དེ་མོ་རེད་འདུག་གི། ལགས་སོ། ད་ང་ཚོ་ཞེ་ཡིན་འདི་ནས་དེ་འདྲའི་ཟེར་གི་ཡོད་དེ་ཚོ་གི་རིག་གནས་གསར་བརྗེ་ཆེན་པོ་སྐོར་བཤད་བྱ་མི་ཤེས་ལོ་ལོན་དེ་ཚོ་གི། འོ་ད་58གི་འགོ་ད་ལོ་ད་འགོ་ཡོང་ནི་རེད་ཡ། 58གི་སྐབས་དེ་ད་འགོ་ཡོང་མི་ཉན་ཟེར་དེ་འདྲའི་བཤད་གི། 58ལོ་ག་འདྲས་བྱུང་བ་རེད། ད་50 57 58། ད་ས་ཕྱོགས་ལ་ལ་57ནས་འགོ་བཙུགས་ནས་ཡིན་ས་གི། ད་ངི་ཆོ་ས་ཆ་སྐུ་འབུམ་མཚོན་གྱི་ན་58གི་ལོ་འགོ་བཙུགས་ནས་རེད་མོ། ལགས་སོ། ད་58གི་ལོ་ད། ད་ཆོས་ལུགས་བཅོས་བསྒྱུར་ཟེར། ད་ཆོས་ས་ཆ་ཆོས་ལུགས་བཅོས་བསྒྱུར་ཟེར། ས་ཆ་གཞན་པ་ཡང་མྱིང་གཞན་པ་ཡོད་གི། དེ་གའི་ཕྱིར་ངོས་ད་ལས་བྱེད་པ་མང་ཡོང་། དེ་ནས་ད་དགོན་པ་ནང་ནས་བསྡད། དགོན་པ་ནང་ནས་བསྡད་ལས་ད་སློབ་སྦྱོང་སྤྲད། ད་ལོ་ཕལ་ཆེར་ལོ་གཅིག་དེ་མོ་སློབ་སྦྱོང་ཡིན་ནི་ས་གི། ད་གི་ཚོ་ཆུང་དུས་དེ་ཆུང་ཆུང་རེད་མོ། ད་ཨ་ཙི་ཙི་མི་ཤེས་གི། དེ་གི་ད་སློབ་སྦྱོང་ཡེད་རིག་ནས་ད་མཐའ་མཇུག་དེ་ཆི་ཟིག་རེད་ཟེར་ན། ད་དགོན་པ་གཞུང་གི་ཅ་ལག་སྒྱུ་རྩལ། སྒེར་གི་ཡིན་ན་ར་གཅིག་པ་རེད། ད་ཧ་ནས་བ་གི་ད་ཡ་ར་གཞུང་བསྡུ་ཡེད་ད་བསྡུས་བཏང་ནི་རེད། དེ་བཏང་ན་ད་ཧ་ནས་བླངས་བཏང་ནི་རེད། ད་དེའི་ཐོག་ནས་ད་ཚོགས་འདུ་ཆེན་མོ་ཚོགས་ཡེ་ཕྱིར་འོང་བས། ད་དགོན་པ་གི་ནང་གི་གྲྭ་བ་དེ་སྐུ་འབུམ་སོགས་ད་3000ཟེར་བྱ་དགོས་ནི་རེད། གྲྭ་2000ལྷག་ཡོད་ས་འོག་གི། དེ་བཏང་ན་ད་གྲྭ་བ་ཕལ་ཆེར་500ཡར་མར་དེ་མོ་ཟིག་འཛིན་བཟུང་ཡེད་བཏང་ནོ་ད་དངོས་ཡོད་གནས་ཚུལ་ངི་ཆོ་ཚོགས་འདུའི་ཐོག་ནས་ར་ཡོད། དེ་གི་བཏང་ན་ད་དེ་གི་འཛིན་བཟུང་ཡེད་བཏང་ནི་རེད། ད་ལྷག་ཡོད་ནོ་ད་དེ་གི་འཛིན་བཟུང་ཡེད་ནོ་ད་ཧ་ནི་ད་འོག་གི་གྲྭ་བ་རྒན་པ། ད་དགོན་པ་ནང་གི་འོག་གི་མཁན་པོ་དང་དགེ་བསྐོས་ལ་སོགས་པ་འགན་འཛིན། དེ་བཞིན་གི་ཡོན་ཏན་ཡོད་ནོ་གི་འོག་གི་ཡོན་ཏན་ཅན། ད་དགེ་བའི་བཤེས་གཉེན་ད་ཧ་ནི་འོག་གི་བཙོན་གི་ནང་བུད་སོང་ནི་རེད། དེ་གི་ད་བཙོན་གི་ནང་སོང་བས་ད་བཙོན་གི་ནང་དགོན་པ་བཙུགས་རྒྱུ་དགོན་པ་བཙུགས། བཙོན་གི་ནང་ནས་འོག་གི་ལོ་15 20དེ་གི་བཞུགས་གི། ད་བཞུགས་ནས་འོག་གི་ད་ སྲིད་ཇུས་དཀར་འདོན་ཡེད་གི་ཡོད་ཟེར་དེ་མོ་ཟིག་གོ་སྐབས་བྱུང་ནི་རེད་ར། ད་ཉེས་སྐྱོན་གཅིག་ག་ར་མེད་ལས་དེ་བ་ཁོ་བཙོན་གི་ནང་ཧེ་སོང་ནི་རྒྱུ་མཚན་དེ་མོ་རེད། ད་ལྷག་ཏུ་དེ་བཙོན་གི་ནང་མ་སོང་ལྷག་ཡོད་ནོ་ད་ཧ་ནེ་བ་ཁོ་ད་བཙན་དབང་གི་བ་ཁོ་གྲྭ་ཆས་ཕུད་གི་བཅུག་དེ་ནས་ད་གྲྭ་བ་ཡེད་གི་བཅུག་རྒྱུ་མཚམས་བཞག་གི་ད་དགོན་པ་ཧ་ནེ་སྒོ་བརྒྱབ། དེ་དང་ད་ལས་ཀ་འགོ་བཙུགས་ནི་རེད། ད་ལས་ཀ་ལས། དེ་ནས་ད་རང་རང་གི་ཡང་ད་དུ་དགོན་པ་གཞུང་གི་ད་རང་གི་དགེ་རྒན་ཡིན་ན་ར་ཆོག་གི། བླ་མ་ཡིན་ན་ར་ཆོག་གི། ད་ཧ་ནེ་བ་ཁོ་གསར་བརྗེ་ངང་ངོ་ལོག་པ་རེད་ཟེར་འོར་གི་ཁྲིམས་གི་ནང་ནས་ཁྱེད་རང་འོང་ཡི་ད་འཐབ་འཛིང་ཡེད་གི་བཅུག་དེ་གི་བ་ཁོ་ག་ཡིན་ནི་རེད། ད་ང་མཚོན་རྒྱུ་ན་བ་ཁོ་ང་དེ་བ་ཁོ་ལོ་ཆུང་ཆུང་རེད། ལོ་8་རེད་ར། ད་བ་ཁོ་རང་གི་བ་ཁོ་གྲྭ་བ་ཡེད་རྒྱུ་གོ་སྐབས་མེད་ལས་ད། རྒྱ་ལྭ་གོན་གི་བཅུག་གི་དེ་གི་བ་ཁོ་ད་རྒྱ་གི་སློབ་གྲྭ་ནང་འཇོག་གི་བཅུག་ནི་རེད། སློབ་གྲྭ་ནང་འཇོག་གི་བཅུག་རྒྱུ་རྒྱུ་མཚན་དེ་ར་ད་འོར་གི་བ་ཁོ་མྱི་ཟིག་ཆགས་གི་བཅུག་ཨ་ཟེར། ད་བཀས་བཀོད་རྒྱུད་འཛིན་གི་རིང་ལུགས་གི་དེ་གི་ལམ་ལུགས་ནང་ནས་བ་ཁོ་ད་ཐར་བ་འདྲ་མོ་ཐོབ་གི་བཅུག་གི་ད་དེ་མོ་མྱི་ཡེད་དགོས་ཟེར། ད་དེ་གི་སློབ་སྦྱོང་ཡེད་འགོ་བཙུགས་ནོ་གི་རྒྱུ་མཚན་དེ་མོ་རེད། དེ་དང་ད་50་ལོ་བ་ཁོ་དཔེ་ད་དཔེ་མི་སྲིད་པ་གི་བ་ཁོ་ད་ནང་ཆོས་རེད། རིག་གཞུང་རེད། མི་རིགས་གི་ད་སྐད་ཡིག་ལ་སོགས་པ་ཆི་ཟིག་ཐོག་ཡིན་ན་ར་བ་ཁོ་ད་བར་ཆད་དང་དང་པོ་ཡོང་ནོ་ད་ཆོས་ལུགས་བ་ཁོ་དུག་རེད། ཆོས་ལུགས་བ་ཁོ་བཀས་བཀོད་རྒྱུད་འཛིན་གི་ལག་ཆ་རེད། རྨོངས་དད་རེད་ཟེར་དེ་དགག་པ་ཅི་རེད། དགག་པ་རྒྱབ་ཕྱིར་འོང་བའི་མཐའ་གཅིག་ཏུ་ངོ་རྒོལ་ཡེད་ནོ་གི་རྒྱུ་མཚན་དེ་མོ་རེད། རེད། ད་སྐབས་དེ་དེ་རིན་པོ་ཆེ་ད་ལྟ་གསུངས་སོང་། གྲྭ་བ་མང་ང་ཟིག་མར་ར་སྐྱ་སར་འབབ་གི་བཅུག་ལས་ཀ་ལས་རྒྱུ་ད་ཚོ་ཅིག་མཉམ་ལས་ཁང་འདྲ་མོ་ཟིག་ཡོད་ནི་རེད། ཡང་དགོན་པ་གི་སྒྲིག་འཛུགས་ཤིག་གི་ངོས་ནས་ལས་ཀ་ལས་ཡོད་ནི། ད་མཉམ་ལས་ཁང་རེད། མཉམ་ལས་ཁང་རེད། ད་དགོན་པ་རེ་རེ་ས་གནས་རེ་རེ་མི་གཅིག་གི་མོ། ད་སྐུ་འབུམ་མཚོན་རྒྱུ་ན་སྐུ་འབུམ་ཡང་ད་མཉམ་ལས་ཁང་འདྲ་མོ་ཟིག་བཙུགས་ནི་རེད། དེ་དང་ན་སྐུ་འབུམ་གྲྭ་བ་དེ་དུས་མང་གི་མོ། ད་སྐུ་འབུམ་ནང་ནས་བ་ཁོ་ཚོགས་ཆེན་ཚོགས་ཆུང་ཟེར། ད་རུ་ཆེན་རུ་ཆུང་ཟེར་དེ་གི་ཁྱེར་འོང་བས། ད་དེ་གི་བ་ཁོ་ལས་ཀ་ལས་གཙོ་བོ་ཆི་ཟིག་རེད་ཟེར་དང་ན་ད་ཆབ་སྲིད་སློབ་སྦྱོང་ཡེད་རྒྱུ་ར། དེ་ནས་ད་ཞིང་ལས་ལས་རྒྱུ། དེ་ནས་ད་ངས་ད་ཅི་བཤད་ནོ་དེ་རེད། བཟོ་གྲྭ་ར་ཡང་གཞན་པ་ས་ཆ་བ་ཁོ་རང་གི་ཡུལ་འཇོག་གི་བཅུག་ནོ་ར་དེ་མོ་ར་བ་ཁོ་དཔེ་མང་ནི་རེད། དེ་གི་ད་ལྷག་ད་འོ་ནི་ད་ཧ་ནི་ད་དེ་གི་མཉམ་ལས་ཁང་ལས་ད་ལས་ཀ་ལས་གི་བཅུག་ནི་རེད། རེད། ད་རྒྱ་ནག་གི་ལོ་རྒྱུས་ལ་ཕྱིར་བལྟས་ཟིག་བྱས་ན་ད། ཆག་འཇིག་མང་ང་ཟིག་བྱུང་བ་གི། དམིགས་བསལ་གི་ད་འཛམ་གླིང་རང་བཞིན་གི་ཤེས་ནི་ཟིག་ཡིན་ན་རིག་གནས་གསར་བརྗེ་ཆེན་པོ་ཟེར་ཡ་དེ་ཟེར་གོ་ག། རེད། ད་ཕྱི་ལོ་1966་ནས་འགོ་ཚུགས་ག་རེད། རེད། ཅིག་ད་དེ་རིག་གནས་གསར་བརྗེ་ཆེན་པོ་དེ་ག་འདྲ་ཞིག་ནས་བྱུང་བ་རེད་རིན་པོ་ཆེ། ད་ཁ་ཤས་ཅིག་གིས་བཤད་ན་ཅིག་རྒྱ་ནག་ནང་གི་དབང་ཆ་འཐབ་རྩོད་ཅིག་ག་བརྟེན་ནས་བྱུང་བ་རེད་ཟེར་ཡང་སྐད་ཆ་དེ་མོ་ར་བཤད་ཉེན་འདུག་བ། ད་དབང་ཆ་གི་འཐབ་རྩོད་དེ་ད་དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་རེད། ད་ཡིན་རུང་དེ་དབང་ཆ་གི་འཐབ་རྩོད་ཟེར་གོ་ནི་དེ་བ་ཁོ་ད་ཁུ་ཆོ་གི་ནང་ཁུལ་གི་གནས་ཚུལ་ཟིག་རེད་དྲ། དེ་བ་ཁོ་ད་རིག་གནས་བ་ཁོ་བཅོས་བསྒྱུར་ཡེད་དགོས་ཟེར། ད་དེ་མོ་ཟིག་གི་མྱིང་ཁྱེར་འོང་ད་རིག་གནས་གསར་བརྗེ་ཟེར་དེ་བྱུང་ནི་རེད། རིག་གནས་གསར་བརྗེ་ཆེན་པོ་དེ་ངོ་རྒོལ་ཡོང་བའི་ཁྱེར་འོང་ད་ཕལ་ཆེར་བོད་ནང་ཡོད་ནོ་དགོན་པ་ཧ་ནི་ད་བ་ཁོ་གཏོར་བཤིག་བཏང་ནོ་དེ་མོ་རྒྱུ་མཚན་རེད། ད་གྲྭ་བ་ཡིན་གྱི་ན་ཧ་ནི་བ་ཁོ་ད་སྐྱ་ས་བ་ཁོ་ཅིག་ད་དེ་གི་དང་ད་བ་ཁོ་ལས་ཀ་ལས་གི་འཇུག་ནོ་རྒྱུ་མཚན་དེ་མོ་རེད། དེ་དང་ན་དགོན་པ་ཡིན་ན་ར་ཅིག་སྐྱོན་ཆག་ད་བ་ཁོ་གྱོང་ཁུལ་ཟིག་རག་མེད་ནོ། རག་མེད་ནོ་གཅིག་ག་ར་ཕལ་ཆེར་ཡོད་ཀྱི་མ་རེད། ད་སྐུ་འབུམ་སུ་མཚོན་གྱི་ན་ད་གཞུག་ནས་ང་ཚོ་ཁྱབ་བསྒྲགས་ཡེད་དུས་ད་གཞུང་གི་དེ་བྱེད་ཕྱོགས་དེ་བསྟུན་ནས་ད་བ་ཁོ་སྐུ་འབུམ་ལྷག་སོང་བ་ཟེར། ད་ཀྲུའུ་ཨེན་ལེ་གི་བཀའ་དྲིན་གི་བ་ཁོ་སྐུ་འབུམ་ལྷག་སོང་བ་ཟེར་དེ་མོ་བཤད་རྒྱུ་ཡོད་ནི་རེད་ར། སྐུ་འབུམ་བ་ཁོ་ད་བརྒྱ་ཆ་གི་ཕལ་ཆེར་60 70་བ་ཁོ་གཏོར་བརླག་བྱུང་ནི་རེད། དེ་གི་ད་ལྷག་ནོ་དེ་ར་བ་ཁོ་དགོན་པ་ཆོས་སྒོ་ཞིག་བ་ཁོ་ནང་ཆོས་ད་ཅིག་སྤེལ་རྒྱུ་གི་དེ་མོ་རང་དབང་གོ་སྐབས་ཡོད་ནོ་དེ་མོ་ཟིག་རྩ་བ་རང་ནི་མ་རེད། ད་དགོན་པ་ཡོད་ནོ་དེ་བ་ཁོ་ད་དམར་སྲུང་དམག་ར་མི་དམངས་མང་ཚོགས་བ་ད་ལྡོག་ཕྱོགས་གི་སློབ་སྦྱོང་སྤྲད་རྒྱུ་གི་དེ་མོ་ས་གནས་གི་ཆགས་ཡེ། ད་དེ་གི་ལྷག་ནོ་རྒྱུ་མཚན་དེ་མོ་རེད། རེད། ད་རིག་གནས་གསར་བརྗེ་ཆེན་པོ་གི་སྐབས་དེ་ལ་ད་བོད་ནང་ང་མཚོན་ན་ར་ལྷ་ས་མཚོན་ན་ར་དགའ་ལྡན་ཡིན་ན་དཔེ་དེ་རྩ་གཏོར་བཏང་བཏང་ཟེར་དྲན། ད་དགོན་པ་མང་ང་ཟིག་ད་ལྟ་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། དགོན་པ་ཁོ་རང་གི་ཕྱི་ནས་རྩ་གཏོར་མ་བཏང་ནང་གི་སྐུ་གསུང་ཐུགས་རྟེན་བ་གི་ད་ཕལ་ཆེར་ཚང་མ་རྩ་མེད་བཏང་བཏང་ཟིག་མོ། རེད། སྐབས་དེ་ལ་ད་ཅིག་སོ་སོའི་ངོས་ནས་ལོ་རྒྱུས་ཀྱི་རང་བཞིན་དཔེ་ལོ་དུ་མོ་མང་ང་ཟིག་ག་དད་པ་དང་དག་སྣང་ཡོད་པའི་སོ་སོའི་དགོན་པ་དེ་གཏོར་དུས་སྒང་ལ་ཨ་ནི་ཅིག་ད་བླ་མ་སྤྲུལ་སྐུ་ཟིག་ན་རེད། ཅིག་མྱི་རྒན་རྒོན་ཚོ་སེམས་ཀྱི་ནང་དཀའ་ངལ་ག་འདྲ་ཞིག་འཕྲད་ཡོད་བསམ་གི་འདུག། ད་དེ་ད་དཀའ་ངལ་མེད་ལ། དེ་ལོ་མང་ང་ལོ་སྟོང་ཕྲག་མང་བོ་བ་ཁོ་དེ་ནང་ཆོས་སློབ་སྦྱོང་ཡེད་ནོ་མྱི། རང་གི་བ་གི་དད་པ་ཉམས་ལེན་ཡེད་གོ་ནོ་ནི་དེ་མོ་ཏག་ཏག་ཡིན་ནི་རེད། དེ་དང་ན་རང་གི་དགོན་པ་ཡོང་བའི་གཏོར། རང་གི་དགོན་པ་དེ་རང་གི་ལག་པས་གཏོར་དགོས་ན་དེ་དཀའ་ངལ་ཆི་མོ་ཟིག་ཡོད་གི། ད་ལྟ་བ་གི་ཤེས་རྒྱུ་རེད། ད་གཟོད་སྤྱིར་བཏང་གི་དེ་བཤད་ན་གཅིག་ཧུར་བརྩོན་པ་ཟེར། ད་ཡང་གཅིག་ཙིག་ཙིག་སློབ་སྦྱོང་ཡེད་ཧྲ་ནོ་ཅང་གོ། ད་དེ་མོ་དེ་ནང་ནས་དེ་མོ་སྐྱོབ་སང་སྐྱིབས་སང་ཡོད་ནི་རེད། ཡོད་ནི་རེད་དྲ། རིག་གནས་གསར་བརྗེའི་སྐབས་སུ་དངོས་ཡོད་གནས་ཚུལ་གི་བ་གི་དགོན་པ་དམར་སྲུང་དམག་ཡོང་བའི་གཏོར་དགོས་དེ་འུ་ཆོ་སྐུ་འབུམ་ཡིན་གྱི་ན་ད་དཔེ་ཆ་མང་ཧྲག་དང་ནི་རེད་མོ། དེའི་སྐབས་སུ་ཧུར་བརྩོན་ཅན་ཅང་གོ་དེ་བ་གི་མྱིག་ཆུ་ཤོར་རེ་དེ་ཡོད་ནོ་ངེས་སུ་གི་ཆོ་རིག་མྱོང་བ། དེ་དང་ད་ཁི་ཆོ་བ་གི་ད་སྲིད་ཇུས་བསྟུན་ནས་བ་གི་དེ་མོ་ཟིག་ལས་དགོས་དང་ནི་མོ་གི་སེམས་གི་ན་ཚ་དེ་བ་གི་དེ་དེ་མངོན་སུམ་དོད་པོ་བ་གི་ད་ཡོད་ཆི་མོ་ཟིག་ཡོད་ནོ་དེ་ཕྱི་ལ་སྟོན་ཐུབ་གི་ནོ་དེ་རིག་གི། རེད། ད་རིག་གནས་གསར་བརྗེ་ཆེན་པོ་གང་ཉམས་ཆག་མང་ང་ཟིག་སོང་བས། ད་དེའི་གཞུག་ནས་ད་ང་ཚོ་བཤད་ཡིན་འདྲ་ཟིག་དྲན་གི། རྒྱ་ནག་གི་སྲིད་ཇུས་གུ་ཡངས་ཟིག་བཏང་ངས་ད། རེད། ཅིག་དགོན་པ་ཚོ་ཅིག་ཉམས་གསོ་བྱས། ཨ་ནི་ཅིག་བཙོན་ཁང་ནང་ན་ཡོད་ནོ་ད་བླ་མ་དགེ་བཤེས་དེ་འདྲའི་ཕྱི་ལོ་1970་གི་གཞུག 79 ར་80་དེ་ན་ལོ་དྲུག་ཅུ་ཙམ་སོང་བ། རེད་རེད། དེ་གནས་སྟངས་དེ་ག་འདྲ་ཞིག་ནས་བྱུང་བ་རེད། ད་གཙོ་བོ་བཤད་རྒྱུ་ན་80་ཐམ་པ་ད་77་གི 76་གི་ལོ་ད་རིག་གནས་གསར་བརྗེ་ཚར་སོང་ནི་རེད་ལ་ཟེར། དེ་བར་ནས་ད་ཁི་ཆོ་ནང་ཕན་ཚུན་ཡང་ཅིག་ད་འཐབ་འཛིང་ར་ད་ཅིག་བ་གི་གནད་དོན་མང་ཡོད་ཀྱི་རེད་དྲ། མདོ་རྩ་བཤད་ན་ད་79་ལོ་ནས་80་ཐམ་པ་བར་དེ་ད་ཏེང་ཞའོ་ཕིང་གཙོ་བོ་ཡིས་ཕྱིར་འོང་བས་ད་རིག་གནས་གསར་བརྗེ་བ་གི་དགག་པ་བརྒྱབ་བཏང་ནི་རེད། རིག་གནས་གསར་བརྗེ་ནོར་འཁྲུལ་རེད་ཟེར་དགག་པ་བརྒྱབ་ཚར་སོང་གཞུག་ནས་ད་མི་བཞི་ཚོགས་ཁག་ཟེར་ད་དེ་མོ་ད་ཁ་གཡར་ནི་རེད་ར། གང་ལྟར་ཀྱང་སྲིད་ཇུས་དེ་འགྱུར་དགོས་སུ་བྱུང་བས་ད་ཆོས་སྒོ་ར་ཕྱེ་ནི་རེད། དེ་ནས་ད་སྲིད་ཇུས་ཀྱི་ཐོག་ནས་ད་འོག་གི་གང་ས་ཅིའི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་ཡིན་ན་གུ་ཡངས་སོང་ནོ་དེ་ད་མངོན་སུམ་དོད་པོ་རེད། དེ་ལྟ་ན་ཉིན་མང་ང་ཟིག་འོག་གི་དེ་དེ་ད་འོག་གི་ཏེང་ཞའོ་ཕིང་གི་བཀའ་དྲིན་རེད་ཟེར་དེ་བཤད་དགོས་ནོ་དེ་ར་དངོས་གནས་བྱུང་མྱོང་བ། དེ་ལྟ་ན་ད་ཁིར་གི་བཤད་ཀྱི་ར་ཡོད་ཀྱི་རེད་འདུག་གི། ད་དེའི་ཕྱིར་འོང་ད་འོག་གི་དགོན་པ་ཆོས་སྒོ་ཕྱེ། ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ར་བོད་ནང་ཕེབས་ཐུབ་ནོ་ཡིས། དེ་གི་འོག་གི་གྲྭ་བ་ཧ་ནི་འོག་གི་བཙོན་གྲོལ་ཡིས། བཙོན་གི་ནང་ཡོད་ནོ་འོག་གི་ད་ལོ་སྟོང་ཕྲག་མང་དེ་གི་བཙོན་གི་ནང་ད་རེད། ད་དེ་འོག་གི་གྱོང་ཁའི་རག་སོང་ཟིག་ཆོ་འོག་གི་ནོར་འཁྲུལ་ཡོད་གི་ཟིག་ཅིག་སྟེར་རྒྱུ་ཟིག་ཡོད་ནི་མ་རེད་ར། ཡིན་རུང་དཀར་འདོན་སྲིད་ཇུས་དཀར་འདོན་ཡེད་གི་ཡོད་ཟེར་ད་ཤོ་ཕྱི་ར་ཡོད་རང་གི་ཡོད་ཡོང་གི་ཞིག་ད་དེ་མོ་དེ་ཡི་གནས་ཚུལ་དེ་མོ་བྱུང་ནི་རེད། རེད། ད་རིན་པོ་ཆེ་ད་ལྟ་གསུངས་པ་ནང་བཞིན་ཕྱི་ལོ་1980་ནང་ནས་རྒྱ་ནག་གི་སྲིད་ཇུས་གུ་ཡངས་ཅིག་བཏང་ངས་ད། རྩ་བའི་ཆ་ནས་ད་རྒྱ་ནག་ཁྱོན་ཡོངས་རེད། བོད་ནང་ང་གནས་སྟངས་ང་ལྟ་དུས་སྒང་ལ་ཕྱི་ལོ་1980་ནང་ལ་ད་90་ཟིག་བར་ད་ཕལ་ཆེར་གུ་ཡངས་པོ་གི་དུས་ཚོད་ཡིན་པ་འདྲ་བོ་ཞིག་འདུག་ཡིན་ན་ར་ད་90་གི་ནང་དེ་ལ་རྒྱ་ནག་གི་སྲིད་ཇུས་ལ་ཡང་འགྱུར་བ་ཞིག་བཏང་ངས་ཆོས་ཕྱོགས་སྒང་ནས་ཅིག་དམ་དྲག་བྱེད་ཡ་གི་འགོ་ཟིག་ཚུགས་སོང་བ། ད་དེ་དུས་ཡིན་ན་རིན་པོ་ཆེ་སྐབས་དེ་བོད་ནང་ན་ར་ཕར་བཞུགས་ཡ་རེད། ད་སྐབས་དེ་ལ་ཅིག་ལས་གནས་དེ་འདྲའི་གི་གནས་ཡུལ་ན་ར་ཡོད་བ་རེད། ཅིག་ཕྱི་ལོ་1994 95་དེ་འདྲའི་ཡིན་བསམ་སོང་ངས་བྱས་ན། ཨ་ནི་ཅིག་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཟེར་ནས་ཤུགས་ཆེན་པོ་ཞིག་སྤེལ་ནས། ད་ཆོས་ལུགས་ཀྱི་ཅིག་སྒོ་ཕྱེ་ཡ་དང་མཉམ་དུ་ཡང་དམ་དྲག་བྱེད་ཡ་ཅིག་འགོ་ཚུགས་སོང་བ་དེ་ག་འདྲ་བྱས་ནས་བྱུང་བ་རེད། ད་ལྟ་ང་ཚོ་རང་གི་ལྟ་ཚུལ་ཡིན། ད་རྒྱ་ནག་གི་ཏང་གི་ཚོགས་པ་དེ་གཅིག་མིན་ཡོད་ནི་མ་རེད། ད་གུང་ཁྲན་ཏང་ཟེར་ཏང་གཅིག་ཡིན་ནི་མིན་ཡོད་ནི་མ་རེད། ཡོད་ནི་མ་རེད་ར། ཁོ་ཚོ་ནང་ཁུལ་ལ་ལྟ་ཚུལ་ལྟ་བ་གཉིས་ཡོད་ནི་རེད་འདུག་གི། དེ་དང་ནི་ད་ཕྱོགས་གཅིག་ཡིན་གྱི་ན་ཙི་གེ་ཟིག་གཅིག་སྔོན་ཐོན། ད་ཡང་གཅིག་དམངས་གཙོ་ཡེད་གོ་ནོ། ཕྱི་རྒྱལ་སློབ་སྦྱོང་ཡེད་གོ་ནོ། ཕྱི་རྒྱལ་གི་ད་བ་གི་དེང་རབས་ཅན་གི་ད་རྒྱལ་ཁབ་ཧ་ནི་འབྲེལ་བ་བཙུགས་གོ་ནོ། དེ་ནས་ད་དཔལ་འབྱོར་ཐོག་ཡིན་ན་ར་བ་གི་ཅིག་སྔན་ཆད་གི་སྤྱི་ཚོགས་རིང་ལུགས་གི་ལམ་ལུགས་དེ་གཏོར་རེ། ད་མ་རྩ་རིང་ལུགས་གི་ལམ་ལུགས་ཟེར་གོ་ནས་ན་དེ་བ་གི་འཇོག་གོ་ནོ། ད་དེ་མོ་གི་ལྟ་ཕྱོགས་ཡོད་ནོ་གི་སྐོར་ཟིག་ར། མུ་མཐུད་དུ་བ་གི་ད་མའོ་ཙེ་ཏུང་གི་བསམ་བློ་བཟུང་བས། མི་མང་དམ་དྲག་ཡེད་རྒྱུ། དམར་ཤོག་གི་ལམ་ལུགས་མུ་མཐུད་དུ་འཇོག་རྒྱུ། སྤྱི་ཚོགས་རིང་ལུགས་གི་ད་དཔལ་འབྱོར་ར་ད་ཁུར་གི་ཆབ་སྲིད་དུ་བ་གི་མུ་མཐུད་དུ་སྤེལ་རྒྱུ་དེ་མོ་གི་ཕྱོགས་ཁག་གཉིས་བྱུང་ནི་འདྲ་མོ་དེ་མོ་ཟིག་རིག་གི། དེ་དང་ན་ད་80་ཐམ་པ་ནས་90་ཐམ་པ་དེའི་བར་ར་ད་ཏེང་ཞའོ་ཕིང་གཙོ་བོ་ཡིས་ཁྱེར་འོང་བས་ད། སྲིད་ཇུས་ཐོག་ཙི་གེ་ཟིག་ཅིག་སེམས་པ་གུ་ཡངས་ནོ་ཅང་གོ། ད་སྔོན་ཐོན་ཅང་གོ་དེ་བ་གི་དབང་ཆ་ཙི་གེ་ཟིག་མ་བཟུང་བས་ད་སྲིད་ཇུས་ཇེ་ཡངས་སོང་ནོ་དེ་མོ་ཟིག་ཡིན་ས་རེད། དེ་རེད་ར། དེའི་སྐབས་སུ་བ་གི་ཡང་བསམ་བློ་རྙིང་བ་ཅང་གོ། ཀླད་པ་ད་ཙི་གེ་ཟིག་དྲག་པོ་ཡེད་ད་ནོ་ཅང་གོ་དེ་གི་བ་གི་ད་དེ་སྲིད་ཇུས་གུ་ཡངས་འཇོག་གོ་ནོ་དེ་བ་གི་མི་ཐུབ་མེད་ནོ་གི། དེ་སྟབས་གི་ད་ནང་རྒྱ་ནག་ནང་གང་ནས་ཡིན་ན་ར་བ་གི་ཅིག་ད། ཆི་ཟེར་གོ་ནི་རེད། འགྲོ་བ་མིའི་ཐོབ་ཐང་དགོས་ཟེར་གོ་ནོ། ད་དམངས་གཙོ་ཡེད་དགོས་ཟེར་གོ་ནོ། དེ་བཞིན་གི་བ་གི་ཅིག་ཆི་ཟིག་ཆོས་ལུགས་ཡིན་ན་ར་ཆོག་གི། རིག་གཞུང་ཡིན་ན་ཆི་ཟིག་ཐོག་རང་དབང་དགོས་ཟེར་གོ་ནོ་དེ་རྩོད་པ་ཡེད་གོ་ནོ་དེ། དེ་ནས་དེ་བཞིན་གི་བ་གི་བཟོ་བོད་ནང་མཚོན་གྱི་ན་ལྷ་ས་སོགས་བ་གི་ད་ཁྲོམ་སྐོར་ཡེ་ཁྱེར་འོང་དེ་མོ་གི་རྩོད་པ་མང་ཡིན་ནི་རེད། ད་ཅི་ཟེར་གོ་ནི་རེད། ཅིག་ངོ་རྒོལ་ཡེ་རྒྱུ་ལ་ད་ཡང་ཅིག་ཁྲོམ་སྐོར་ཡེ་རྒྱུ་ལ་སོགས་པ་དེ་མོ་དེ་མང་བྱུང་ནི་རེད། དེ་བ་གི་ད་ཀླད་པ་མཁྲེགས་པོ་ཅན་གོ་ཀླད་པ་རྙིང་བ་ཅན་གོ་གི་བ་གི་མཐའ་གཅིག་ཏུ་ངོ་རྒོལ་ཁྱེར་འོང་ཡེ། ད་དེ་བ་གི་དེ་གི་ནང་ནས་འགལ་ཟླ་བྱུང་ནོ་གི་རྒྱུ་མཚན་དེ་གི་ད་ཁུ་ཆོ་དབང་ཆ་འདྲ་མོ་བཟུང་བའི་ད་དང་ད་ཙི་གེ་ཟིག་ཅིག་ཀླད་པ་གུ་ཡངས་ཅན་གོ་ར་སྔོན་ཐོན་ཡེ་གོ་ཅན་གོ་ནི་དེ་དབང་ཆ་ལག་གི་བླངས། དེ་ནས་ཁུ་ཆོ་ར་སྐྱོན་ཐོགས། དེ་གི་ཁྱེར་འོང་ད་དེ་འགྱུར་བ་ཐེབས་སོང་ནོ་རྒྱུ་མཚན་དེ་མོ་ཟིག་རེད་འདུག་གི། རེད། ད་རྩ་བའི་ཆ་ནས་ཅིག་ད་བོད་ནང་ནས་ཆོས་ལུགས་ཀྱི་རང་དབང་འདྲ་མོ་ཟིག་གི་ལྷོད་དུས་སྒང་ལ་མྱི་ཚང་མ་གི་ད་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་རང་བཞིན་གི་ད་ཆོས་ལུགས་ཀྱི་ནང་གི་མི་སྣ་གཙོ་བོ་ཟིག་དད་པ་བྱེད་ས་ཡི་གཙོ་བོ་དེ་ཆགས་སོང་ནོ་ལ། ད་དེ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་ད་བོད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་འདྲ་ཡིན་དུས་སྒང་ལ། ཨ་ནི་ཅིག་ད་བོད་ནང་གི་རྒྱལ་བ་རིན་པོ་ཆེ་ལ་དད་པ་གི་སྟོབས་དེ་ཤུགས་ཆེ་དྲགས་ནས་རྒྱ་ནག་གཞུང་གི་དེ་ལ་ཞེད་སྣང་ཞིག་བྱས་ནས་ད་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཤམས་ཡ་ར་དེ་འདྲའི་སྒང་དམ་དྲག་ཤུགས་ཆེན་པོ་བྱས་སོང་བ། རེད། དེ་ད་ཙི་གེ་གཞིགས་ནི་རེད། ལགས་སོ། ཙི་གེ་གཞིགས་ནི་རེད། དེ་ཆི་ཟིག་རེད་ཟེར་ན། ད་དེ་དུས་རྒྱལ་བ་རིན་པོ་ཆེ་ད་ཕྱི་རྒྱལ་ཕེབས་སོང་ནི་རེད། ལགས་སོ། དེ་དང་ན་ད་ནང་ལོགས་ནས་བཞུགས་ཡོད་ནི་སུ་རེད་ཟེར་ན་པཎ་ཆེན་རིན་པོ་ཆེ་བཞུགས་ཡོད་ནི་རེད། དེ་དང་ད་པཎ་ཆེན་རིན་པོ་ཆེ་ར་བ་གི་བཙོན་གི་ནང་ལོ་མང་བཞུགས། དེ་ནས་ད་བ་གི་དཀའ་ངལ་དཔེ་མང་འཕྲད་ནི་རེད། དེ་ཧ་ནས་ཆི་ཟིག་རེད་ཟེར་ན། ཁུར་ཚང་རང་ཉིད་ཀྱི་རྒྱུ་མཚན་མ་རེད། མི་རིགས་ཆོས་ལུགས་ཀྱི་དོན་དག་ཁུར་ག་བ་གི་དེ་དུས་ཙི་གེ་ཟིག་རྒྱ་ཁུ་བསྟུན་སྟངས་བྱས་ན། སྐྱོན་ཆ་གཅིག་ར་ཡོད་ནི་མ་རེད། ཁུར་ཚང་ད་སྤྱིར་བཏང་གི་བཟོ་མྱི་གི་ཚིག་ཁ་བཤད་རྒྱུ་ན་ར་བ་གི་དགུང་ལོ་ཆུང་ཆུང་ར་མོ། རེད་རེད་རེད། དེ་གི་བཏང་ན་ད་ཅི་ཡོད་ནི་མ་རེད་ར། ཁུར་ཚང་བ་གི་མི་རིགས་ཀྱི་དོན་དག་ད་བ་གི་དངོས་གནས་དྲང་གནས་གི་བ་གི་རང་སྲོག་བློས་བཏང་ངས་ད་དེ་གི་སྐད་ཆ་སོང་ནི་རེད། ད་དམ་འཛིན་ཡིན་ནི་རེད། ད་སྲུང་སྐྱོབ་ཡིན་ནི་རེད། དེ་སྟབས་གི་ད་ཁུར་ཚང་བ་གི་སྐྱོན་ཐོགས་དེ་ཡིན་ནི་རེད། དེ་བཏང་ན་ད་པཎ་ཆེན་རིན་པོ་ཆེ་ཆི་གི་བཤད་རུང་རྒྱ་ནག་ནང་ནས་ཡོད་ཀ། ད་ཡང་ཙི་གེ་ཟིག་དྲག་ནི་རེད། ད་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཕེབས་སོང་ནི་རེད། ནང་སྒོས་སུ་བ་གི་ད་90་གི་གཞུག་དེ་ནས་ད་པཎ་ཆེན་རིན་པོ་ཆེ་སྐུ་མ་བཞུགས་གཞུག་དེ་གི་གཞུག་ནས་ད་ཁུར་ཚང་གི་ཕྱི་རྒྱལ་བཞུགས་ཡོད་ནོ་གི་དེ་ནུས་ཤུགས་ར་བག་ཆགས་གི་ད་ནང་ན་བ་གི་རྒྱ་ནག་ནང་བ་གི་ད་ཁུ་ཆོ་གི་དམ་འཛིན་ཡེད་ཐུབ་ཀྱི་མ་རེད་འདོད་ལས་ད་བཀག་སྡོམ་ཡེད་ཁྱེར་འོང་བས། ད་ཁུར་ཚང་གི་བ་གི་སྐུ་པར་བཞག་མི་ཆོག་ནོ། ཁུར་ཚང་དད་པ་ཡེད་མི་ཆོག་ནོ། འབྲེལ་བ་ཡེད་མི་ཆོག་ནོ། དེ་ནས་ད་དེ་མོ་གི་ཁྱེར་འོང་ད་དགོན་པ་ནང་ཡིན་ན་ར་རེད། སྤྱིར་བཏང་གི་སྤྱི་ཚོགས་ནང་གི་ཚོང་བ་ཡིན་ན་ར་རེད། བ་གི་ད་ཁ་བྲལ་རིང་ལུགས་པ་ཟེར། ཁ་བྲལ་རིང་ལུགས་པ་བ་གི་འབྲེལ་བ་ཡེད་བཏང་ན་ཕྱོགས་གཅིག་ཏུ་བ་གི་ད་གསར་བརྗེ་ངོ་རྒོལ་པ་ཡིན་ཟེར། ད་དེ་གི་བ་གི་ད་ཟེར་གོ་ནི་རེད། དྲག་གནོན་ཡིན་ནོ་གི་རྒྱུ་མཚན་དེ་མོ་འགོ་བཙུགས་ནོ་རྒྱུ་མཚན་དེ་མོ་རེད་འདུག་གི། ལགས་སོ། ད་ལྟ་རིན་པོ་ཆེ་གིས་གསུངས་སོང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་གོང་མ་ཡིན་ན་ད་དངོས་གནས་བོད་མི་རིགས་ཀྱི་ཆེད་དུ་ཕྱག་ལས་གནང་མཁན། བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་མཁན། ད་སྐུ་གོང་མ་གི་མཛད་རྗེས་དེ་མང་ང་གིས་ཤེས་ཡོད་གི། དེབ་དྲ་དེ་ར་མང་ང་ཡོད་གི། ད་རིན་པོ་ཆེ་ཡིན་ན་སྐུ་གོང་མ་ལ་ཧ་ཅང་གི་ཐུགས་འདྲིས་ཡོད་མཁན་ཅིག་རེད། ད་ཞེ་ས་མ་བརྒྱབ་ན། སྐུ་གོང་མ་གང་ཟག་ཅིག་ཡིན་པའི་ཆ་ནས་ག་འདྲ་ཅིག་ཡོད་པ་རེད། ཅིག་མྱི་ཚང་མ་གིས་མ་ཤེས་ཡ་ཅིག་ཆི་ཟེར་དགོས་ན། ད་ཐུགས་འདྲིས་ཐུགས་གཤིས་འདྲ་བོ་ག་འདྲ་ཞིག་ཡོད་རེད། རེད། ཐུགས་གཤིས་འདྲ་མོ་དེ་རེད། ད་པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་10་པ་ཆི་མོ་དེ་ཆི་མོ་ཟིག་རེད་ཟེར་ན། སྤྱིར་བཏང་གི་བཤད་རྒྱུ་ན་ད་འུ་ཚོ་ཆོས་གི་བཤད་ན་ད་ཅི་ད་ཞེས་དཔལ་ལྡན་རྒྱལ་གསུངས་དེ་རེད། ད་དངོས་གནས་དྲང་གནས་གི་བ་གི་མི་འདྲ་བ། ད་གཞན་དང་མ་ཡིན་པ། གཞན་དང་མ་འདྲ་བ་ཡིན་པ། དེ་ནས་ད་བ་གི་བྱང་ཆུབ་སེམས་དཔའི་སྤྱོད་པ་ཡོད་པ་དེ་མོ་རེད། ད་སྤྱིར་བཏང་གི་འུ་ཚོ་སྤྱིར་བཏང་རྩ་བའི་མྱི་གི་ཆ་ནས་བཤད་རྒྱུ་ན་ཆི་མོ་ཟིག་རེད་ཟེར་ན། ཁུར་ཚང་གི་རང་བཞིན་དྲང་མོ། དེ་ནས་ཡང་ཙི་གེ་ཟིག་ཅིག་ཕྱོགས་གཅིག་ནས་བཤད་རྒྱུ་ན་བ་གི་ཁུར་ཚང་ཀུན་སློང་ཀློང་ཡངས་ཚ་བོ། དེ་ནས་ད་ཆི་ཟིག་ཡོད་ན་ར་ཁ་རི་ཁ་ཐུག་སྤྱིར་བཏང་གི་གྲྭ་བ་ཟིག་ཡིན་ན་ར་ཆོག་གི། ཆི་ཟིག་ཡིན་ན་ར་སྤྱིར་བཏང་མྱི་བཅོས་མ་ཟིག་ཡིན་ན་ཆོག་གི། འགྲིག་ན་འགྲིག་ནོ་གི། མ་འགྲིག་ན་མ་འགྲིག་ནོ་ཐད་ཀར་བཤད་རྒྱུ། དེ་བ་གི་མྱི་བཅོས་མ་ཟིག་ཐོག་བཤད་ཐུབ་ནོ། གཞུང་བ་བཤད་མ་ཐུབ་ནོ་དེ་མོ་ཟིག་མ་རེད། གཞུང་གི་ད་བ་གི་རྒྱ་ནག་གཞུང་གི་དཔོན་པོ་ཆེན་པོ་ཟིག་ཡིན་ན་ར་དེ་བ་གི་ཁུར་ཚང་གི་སྒྱོགས་ཚིག་ཐོག་བ་གི་ཕྱག་བཏབ་ན་བཏབ་ཐུབ་ནི། སྐད་ཆ་བཤད་ན་བཤད་ཐུབ་ནོ་དེ་མོ་དཔའ་བོ་རེད། དེ་གི་རྐྱེན་གི་ད་བ་གི་ཁུར་ཚང་ར་བ་གི་ད་སྐུ་བཞུགས་མ་བཞུགས་དེ་གི་ཐོག་ནས་གནད་དོན་བྱུང་ནི་ལས་ཡིན་མདོར་བསྡུས་དེ་མོ་ཟིག་ཡོད་གི། དེ་དང་ཁུར་ཚང་རང་བཞིན་དེ་མོ་ཟིག་རེད། ལགས་སོ། ད་སྐུ་གོང་མ་དགོངས་པ་རྫོགས་ནས་པཎ་ཆེན་ཡང་སྲིད་ཀྱི་སྐོར་ལ་ད་རྙོག་དྲ་ཆེན་པོ་ཅིག་བྱུང་བསྡད་པ་རེད། དེང་སང་ཡིན་ན་ད་པཎ་ཆེན་གཉིས། ད་ཁ་ཤས་ཀྱིས་རྒྱ་མིའི་པཎ་ཆེན་ར་བོད་ཀྱི་པཎ་ཆེན་ཟེར་དགོས་པ་རེད། ད་གང་ལྟར་ཀྱང་གཉིས་བྱུང་བསྡད་པ་རེད། ད་དེ་དཀའ་ངལ་ཆེན་པོ་ཅིག་རེད། ད་དེ་ཨ་རྒྱ་རིན་པོ་ཆེ་དམིགས་བསལ་གྱི་དེ་འབྲེལ་བ་ཅིག་ཡོད་པ་རེད། ཨ་མི་རི་ཀ་ནང་བཙན་བྱོལ་དུ་ཕེབས་དགོས་པ་གི་རྒྱུ་མཚན་གཙོ་བོ་དེ་ར་དེ་རེད། ད་དེའི་སྐོར་ལ་རིན་པོ་ཆེ་ཚང་གིས་བཀའ་སློབ་མང་པོ་གནང་ཡོད་པ་རེད། ཕྱག་དེབ་ར་བྲིས་ཡོད་པ་རེད། ཨ་ནི་ཡང་དེ་རིང་དུས་ཚོད་འདི་ནང་རིན་པོ་ཆེ་གི་དངོས་གནས་པཎ་ཆེན་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་འདི་ ངོས་འཛིན་བྱས་ཡང་སྲིད་འདི་རྒྱ་ནག་གི་མེད་པར་བཟོས་ནས་ད་རྒྱལ་མཚན་ནོར་བུ་ཡང་སྲིད་ལ་བསྐོ་ཡ་དེ་དོན་དག་དེ་ག་འདྲ་བྱས་ནས་བྱུང་བ་རེད། ད་ལྟ་རྒྱ་ནག་གཞུང་ར་ད་གཟོད་རྒྱལ་བ་རིན་པོ་ཆེ་གི་ད་བར་གི་འགལ་ཟླ་ར་འགྲན་བསྡུར་འདྲ་མོ་དེ་མོ་ཟིག་ཆགས་སོང་ཟིག་ཨ། དེ་ཁ་གི་ད་ཡིན་ན་མིན་ན་མི་མང་གི་ད་དད་པ་ཡེད་རྒྱུ་དེ་ཆི་ཟིག་རེད་ཟེར་ན་ད་གཟོད་སྤྱིར་བཏང་གི་ཡང་སྲིད་གསུམ་གི་ད་འོས་སྤྲུལ་ཡོད་ནོ་དེ་གི་ཐད་ནས་སྐུ་གསུང་ཐུགས་ཀྱི་སྤྲུལ་བ་ཟེར་ད་རྒྱལ་བ་རིན་པོ་ཆེ་གི་རྟགས་གནང་ནོ། རྒྱལ་བ་རིན་པོ་ཆེ་གི་འདི་ཡིན་ཟེར་ངོས་འཛིན་གནང་ནོ་དེ་ད་དངོས་སུ་བ་གི་ཐུགས་ཀྱི་སྤྲུལ་བ་ཡིན་ནོ་གི་དེ་དེ་བ་གི་མི་མང་གི་ཁས་ལེན་ཡོད་ནོ་གི་དེ་རྒྱ་ནག་གཞུང་གི་ར་ཤེས་གོ་ནི་རེད། དེ་ཁ་གི་ད་དེ་བ་གི་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་ནོ་དེ་ཤུགས་མེད་ནོ་གི་བཏང་རྗེས་ཟེར་ད་དེ་བ་གི་གར་སོང་ཆ་མེད་གི་བཏང་། དེ་ནས་ད་ཚ་བ་ཁོང་ཆོ་གི་བ་གི་ད་ཡང་སྲིད་གསུམ་གི་ནང་གི་དེ་དང་པོ་གི་དེ་ནང་ནས་ཡོད་རྒྱུ་ཡོད་ནི་རེད་ར། ཡིན་རུང་རྒྱ་ནག་གཞུང་གི་བ་གི་དེ་བཞག་གི་ད་དེ་གི་ཁྱེད་རང་ད་ཡང་སྲིད་འདྲ་མོ་གཉིས་བྱུང་སོང་ནི་རེད། ཡང་སྲིད་གཉིས་བྱུང་སོང་ནི་ར་དེ་གི་ཐོག་ནས་ད་ངས་སྒེར་གི་བསམ་ཚུལ་བཏང་ཚུལ་ཟིག་ཡིན། ད་ཤི་ར་དེ་ཅིག་བཤད་དགོས་ས་ནས་ད་གོ་སྐབས་དེ་མོ་ཟིག་བྱུང་མ་སོང་ད། ཡང་སྲིད་ངོ་མ་བོ། ད་རྒྱལ་བ་རིན་པོ་ཆེ་གི་ངོས་འཛིན་གནང་རྒྱུ་དེ་ད་འགྲོ་བ་མིའི་ཐོབ་ཐང་རྩ་བ་གི་དེ་བ་གི་མེད་ལ་ཁིར་ཚང་བ་གི་དགུང་ལོ་5-6་གི་ཐོག་ནས་བ་གི་བྱ་རྒྱུ་ཆུང་ཆུང་ཟིག་ད་བ་གི་རང་དབང་མེད་ནི་ཡི་གར་སོང་ཆ་མེད་གི་བཏང་གི་དང་ད་ད་སྐབས་ལ་བཞུགས་ཡོད་ནི་ར་ཡོད་ནི་ན་མེད་ནི་ར་མི་ཤེས་ནོ། ཁིར་ཚང་གཅིག་པོ་མ་ཡིན་པ་ཁིར་ཚང་ཕ་མ་དང་དེ་བ་བ་གི་ཁིར་རྣམ་པ་གསུམ་ཁིར་རྣམ་པ་ཆོ་བ་གི་ཉེས་སྐྱོན་ཟེར་གཅིག་ར་ཡོད་ནི་མ་རེད། ཁྲིམས་གཅིག་ར་ཐོག་ཡོད་ནི་མ་རེད་དྲི་ར། གར་སོང་ཆ་མེད་བཏང་བཏང་ནི་རེད། དེ་བཏང་ན་ད་ཆབ་སྲིད་ཐོག་ནས་བ་གི་དེ་མོ་གནད་དོན་བྱུང་བཏང་ནི་རེད། ད་གཅིག་རེད། རིན་པོ་ཆེ་གི་དེང་སང་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ད་རྒྱལ་བ་རིན་པོ་ཆེ་ངོས་འཛིན་དེ་གང་ན་ཡོད་ནི་ནང་གཅིག་གནས་ཚུལ་ཅང་ཤེས་གི་ཡོད་ན། དེ་བ་གི་གཅིག་ར་གོ་རྒྱུ་མེད་གི། ད་རུང་ཡོད་ན་མེད་ན་ར་མི་ཤེས་གི། དེ་ནས་ད་དེ་གི་ཐོག་ནས་ཁ་སྣོན་རྒྱག་རྒྱུ་ཆི་ཟིག་རེད་ཟེར་ན། ད་སྐབས་རྒྱལ་མཚན་ནོར་བུ་ཟེར་གོ་ནོ་ཁིར་ཚང་ཡིན་གྱི་ན། ད་རྒྱ་གཞུང་གི་བཞག་ནོ་རེད། རེད་དྲི་ར་ཁིར་ཚང་ར་རང་དབང་མེད་གི་འདུག་གི། ལགས་སོ། དེ་དང་ན་ཁིར་ཚང་གི་དེ་རང་དབང་ལ་སྤྲད་དགོས་ཀྱི་རེད་ཟེར་ངི་ཆོ་དེ་བསམ་བློ་བཏང་གི་ཡོད། དེ་དང་ན་ད་ཁི་རྣམ་པ་གཉིས་ཀ་སུ་དང་སུ་ཡིན་རུང་གཅིག་བ་གི་ཆབ་སྲིད་གི་དབང་ཆ་ད་ཆབ་སྲིད་གི་ཤུགས་སྣོན་གི་གར་སོང་ཆ་མེད་ལོག་སོང་ནི་རེད། གཅིག་བ་གི་ཆབ་སྲིད་གི་ཤུགས་ཆབ་སྲིད་གི་དབང་ཆ་གི་བ་གི་ཡར་བཞག་བཏང་ནི་རེད་དྲི་ར། ཆི་ཟིག་བཤད་རྒྱུ་ཆི་ཟིག་སློབ་སྦྱོང་ཡེད་རྒྱུ་གང་ང་འགྱོ་རྒྱུ་རང་གི་དབང་ཆ་མེད་གི་བས། དེ་དང་ན་དེ་བ་གི་དབང་ཆ་ཟིག་སུ་དང་སུ་ཡིན་ན་ར་བ་གི་འགྲོ་བ་མིའི་ཐོབ་ཐང་སྤྱིར་བཏང་གི་རྩ་བའི་རྨང་གཞི་དེ་ཁོང་རྣམ་པ་ཧ་ནས་གཅིག་སྤྲད་དགོས་ཟེར་དེ་བསམ་བློ་བཏང་གི་ཡོད། ལགས་སོ། ད་དུས་ཚོད་ཞེ་དྲག་མི་འདུག་རིན་པོ་ཆེ། རྩ་བའི་ཆ་ནས་བོད་ནང་ན་ཆོས་ལུགས་རང་དབང་ཟེར་ད་ད་ལྟ་ཡིན་ན་ར་རང་དབང་མེད་པ་ཅིག་ངོས་འཛིན་བྱེད་དགོས་ན་ར། 2007་གི་ལོ་རྒྱ་ནག་གཞུང་གི་ད་སྤྲུལ་སྐུ་ངོས་འཛིན་བྱེད་ཡ་གི་སྒྲིག་གཞི་ཅིག་བཟོས་ནས་ཡང་རྒྱ་ནག་གཞུང་གི་ཆོག་མཆན་སྤྲད་དགོས་པ་ཅིག་བཟོས་པ་རེད། ད་ག་ཚོད་2010་ཐམ་པ་ལོ་ཡང་ཅིག་དགོན་པ་གི་ད་ཅིག་འཛིན་སྐྱོང་དང་དཔལ་འབྱོར་དེ་ཡང་རྒྱ་ནག་གཞུང་གི་ཅིག་བདག་འཛིན་བྱེད་ཡ་དེ་འདྲའི་གི་སྒྲིག་གཞི་ཅིག་བཟོས་ནས་ད་བོད་ནང་གི་དེང་སང་གི་ཅིག་ཆོས་ལུགས་ཀྱི་གནས་སྟངས་དེ་ག་འདྲ་ཡོད་རེད་བསམ། ད་ཆོས་ལུགས་ཀྱི་གནས་སྟངས་རྣམ་པ་སྣ་ཚོགས་རེད་འདུག་གི། ས་ཆ་ལ་ལ་ཅིག་གཟུགས་པོ་ཡངས་པོ་རེད། ས་ཆ་ལ་ལ་དཔེ་དམ་པོ་རེད། ད་ལྷག་པར་དུ་ཡང་བོད་རང་སྐྱོང་ལྗོངས་ཟེར་གོ་ནོ་ས་ཆ་བ་ཁོ་དཔེ་དམ་པོ་ཡིན་ནོ་དེ་ཧ་ནས་གི་ཤེས་གོ་ནོ་དེ་རེད། ཐ་ན་བོད་མི་རིགས་ཟིག་ཡིན་ན་ལྷ་ས་འགྱོ་གོ་ནི་ར་བ་ཁོ་དཀའ་ནོ་དེ་རྒྱུ་མཚན་དེ་མོ་ཟིག་རེད། དེ་གི་དང་ན་ད་ལྟ་ཕྱོགས་གཅིག་ནས་བ་ཁོ་ད་བདེ་འཇགས་ཀྱི་ཕྱོགས་ཀྱི་ཉེན་རྟོག་པ་དགོན་པ་ནང་སོང་བསྡད་ཡོད་ནོ། ད་དངོས་སུ་ཁི་ཆོ་གི་ལས་ཁུངས་བཙུགས་ཡོད་ནོ། དེ་བཞིན་གི་བ་ཁོ་ཁི་ཆོ་ཆི་ཟིག་ལས་གོ་ནོ་དེ་ད་ཁི་ཆོ་ཁ་པར་ཉན་རྒྱུ། ཁི་ཆོ་གི་བ་ཁོ་ཆི་ཟིག་ལས་གོ་ནོ་དེ་ཁ་མར་གི་ཐོག་ནས་ལྟ་རྒྱུ། ད་དེ་མོ་དེ་བ་ཁོ་རང་མེད་ནོ་དེ་མོ་ལས་ཡོད་གི། དེ་ནས་ད་ད་ཤི་ཆི་གི་སོང་ནོ་དེ་རེད། ད་འོར་གི་བཤད་མི་དགོས་གི། ད་དེ་མོ་གི་བ་ཁོ་ཁི་ཆོ་གི་སྲིད་ཇུས་མང་ལས་དང་ཕྱིར་འོང་ད་དགོན་པ་བདག་གཉེར་ཡེད་རྒྱུ་ཡིན་ན་ཆོག་གི། སྤྲུལ་སྐུ་བཙལ་རྒྱུ་ཡིན་ན་ཆོག་དེ་ཐོག་ནས་བཀག་སྡོམ་ཡེད་ཕྱིར་འོང་ད་དགོན་པ་ནང་ནས་དཀའ་ངལ་འཕྲད་གོ་ནོ་ཆི་ཟིག་རེད་ཟེར་ན། དགོན་པ་ནང་གི་མྱི་ཆི་མོ་ཟིག་འདུག་གོ་ནོ་དེ་བ་ཁོ་གཞུང་བ་བཤད་དགོས་ནི་རེད། དགོན་པ་ནང་གི་ལས་འགུལ་ཆི་ཟིག་སྤེལ་དགོས་གི། ཐ་ན་བླ་མ་ཟིག་ཡོང་བའི་ཅིག་བཀའ་ཆོས་ཟིག་གནང་རྒྱུ་ཟེར་ན་ད་ང་ཆོ་ཡིན་ན་རང་རང་གི་དགོན་པ་གི་ལས་འགུལ་ཟིག་རེད་དྲ་ར། དེ་ལ་ཅིག་དབང་ཆ་མེད་དང་ཡར་ཞུ་འབུལ་དགོས་ནི་རེད། དེ་བཞིན་གི་དཔལ་འབྱོར་གི་ཐོག་ནས་ད་དཔལ་འབྱོར་གི་ཐོག་ནས་ད་གཞན་པ་ད་མི་ཤེས་དྲ་སྐུ་འབུམ་མཚོན་རྒྱུ་ན་ད་ཡང་དེ་མོ་མང་ས་འོག་གི་ཅིག་ཡོང་སྒོ་ཡོང་ས་ད་སྐུ་འབུམ་འདྲ་འདྲ་ཡིན་ན་ཆ་རྐྱེན་ར་ཙིག་གེ་ཧྲ་གི་ར། ཧྲ་གི་ར་ཡང་དེ་གི་ཐོག་ནས་ཡང་ཁི་ཆོ་གི་བརྒྱ་ཆ་གི་ཆི་མོ་ཟིག་ཁི་ཆོ་དགོས་ཟེར། དེ་ནས་ད་དཔལ་འབྱོར་ཆི་མོ་ཟིག་ཡོད་ཟེར་བ་གི་སྙན་ཞུ་བཏང་དགོས་ནོ། དེ་རྒྱུ་མཚན་ལ་སོགས་པ་དེ་མོ་ཐོག་ནས་ད་དཔལ་འབྱོར་གཙོ་བོ་འདྲ་མོ་ཟིག་ཆགས་གི་བསྡད་ནི་རེད། དེ་གི་ཐོག་ནས་ད་བཟུང་བཏང་ན་བ་གི་དགོན་པ་ཧ་ནས་བཟུང་ཐུབ་ནོ་དེ་མོ་གི་གནས་ཚུལ་རེད། དེ་ད་ད་དེ་གི་ཐོག་ནས་བ་གི་རང་དབང་མེད་ནོ་གི་རྒྱུ་མཚན་མང་ཡོད་གི་ཟེར་དེ། རེད། རིན་པོ་ཆེ། ད་ངའི་དྲི་བ་ཐ་མ་དེ། ད་རིན་པོ་ཆེ་བཙན་བྱོལ་ལ་ཚུར་ཕེབས་བྱས་ནས་ཕལ་ཆེར་ལོ་20་ཙམ་རེད། རེད། ཅིག་བོད་ནང་ང་ཕར་ཕེབས་ཐུབ་ཡ་གི་རེ་བ་དང་དེ་འདྲ་བྱེད་ཀྱི་ཡོད་ན། ཕེབས་ཡ་གི་ཐུགས་འདུན་ཡོད་ན། ད་རེ་བ་སྨོན་ལམ་ དུས་རྒྱུན་མ་ཆད་པ་ཡོད་ནི་རེད། འོན་ཀྱང་ནམ་འགྱོ་རྒྱུ་སུས་ཤེས་གོ་ནི་མ་རེད། ད་ད་ཕྱི་ཉི་མ་འགི་ར་ཨ་ཁུ་དེ་སོང་དང་ཐ། ད་ཏང་གི་ཚོགས་འདུ་ཐེངས་19་པ་ཚོགས་གོ་གི་མོ། ཚོགས་ཚར་སོང་གཞུག་ནས་ད་རྒྱ་ནག་ཆི་མོ་ཟིག་བྱུང་རྒྱུ་རེད་ཟེར། ད་ད་ཧ་ནི་གི་རེ་བ་རེད། ད་འུ་ཆོ་འདི་ཡིན་ཟེར་ཀ་ད་བ་གི་འདས་ཟིན་པའི་དེ་བསམ་བློ་མིག་ལྟ་ཅིག་ལྟ་རྒྱུ་ན་ནམ་ཡིན་ན་རེ་བ་ཅང་ཡོད་ནི་རེད་དྲ་རེ་བ་ཧ་ནི་སྟོང་པ་ཆགས་སོང་ནི་རེད། ད་ད་སྐུ་ཡིན་རུང་ད་སྟོང་པ་མི་ཆགས་རྒྱུ། གནས་ཚུལ་འགྱུར་བ་ཐེབས་རྒྱུ་དེ་གི་ཐོག་ནས་སྨོན་ལམ་ར་ཡོད་དྲ་ར་རེ་བ་ར་ཡོད། དེ་གི་ཐོག་ནས་ད་མ་འོངས་པ་ལ་བ་གི་འགྱོ་ཐུབ་ནི་དེ་མོ་གོ་སྐབས་ཟིག་ཡིན་ན་ལོས་ཡིན། ད་འུ་ཆོ་རང་གི་ས་ཆ་འགྱོ་རྒྱུ་ཟེར་དེ་བསམ། ལགས་སོ། ད་དུས་ཚོད་ཀྱི་ངོས་ནས་མཚམས་འཇོག་དགོས་སོང་། ལགས་སོ། དེ་ཡང་ཨ་རྒྱ་རིན་པོ་ཆེ་ཚང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ངེད་མཉམ་དུ་བོད་ནང་གི་ཆོས་དད་རང་དབང་སྐོར་ལ་གླེང་མོལ་གནང་བ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་།